ཡེ་ཤེས་ཀྱི་འཁོར་ལོ་མཁའ་ཁྱབ་ཏུ་གསལ་བ་ཅི། དབང་ཡེ་ཤེས་ཀུན་སྦྱོར་རང་བཞིན་དཀྱིལ་འཁོར་ནི། ཟག་བཅས་ཤིན་ཏུ་སྒྲིབ་པ་མི་མངའ་ཡང་། དུས་ཀྱི་ཉི་ཚེ་བ་བཞིན་མྱུར་མཛད་པ། འདི་ཞེས་བདག་ལ་དགོངས་ཤིང་བཞུགས་སུ། འགྱུར་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིགས་ལྔའི་ཚོགས། ཐུགས་རྗེ་ཐབས་མཁས་རྒྱ་ཆེན་སྤྲུལ་པ་ཡིས། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ། དངོས་སུ་འབྱོར་དང་ཡུལ་གྱི་རྣམ་འཕྲུལ་ཏེ། ཀུན་ཏུ་བཟང་པོ་བླ་མའི་ཆོ་འཕྲུལ་གྱིས། མཁའ་དབྱིངས་སྣང་མཐའ་རྒྱལ་ཆེན་ཡོངས་གང་སྟེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས། ཀུན་ཏུ་བཟང་མོ་གསང་བའི་བྷ་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་གང་། འདུ་འབྲལ་མེད་པའི་ངང་དུ་གྲོལ་བྱེད་པའི། གཉིས་མེད་བྱང་ཆུབ་སེམས་ཀྱི་ཉིད་ཀྱི། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁར་གཅིག། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། སྨྲ་བརྗོད་ཉིད་ཡིན་སྨྲ་བསམ་ལས་འདས་པ། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། སྐུ་གསུམ་རྫོགས་ཆེན་དབྱེར་མེད་ཟླ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ནི། སྣང་སྲིད་རྣམ་དག་ལྷ་དང་ལྷ་མོའི་ཡུལ། འབྱུང་དང་འབྱུང་འགྱུར་དབྱིངས་ཡུམ་ལྷུན་རྫོགས། གསུང་ཤེས་རབ་ཀྱིས་བཟུང་ཞིང་བདག་ཉིད་མེད། མཁའ་དབྱིངས་རླུང་དབྱངས་ཕག་མོས་འཁྱུད་པ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་གྱི། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི། བདེ་ཆེན་དབྱིངས་གྲོལ་ལ། འདུ་འབྲལ་མེད་པ་གསང་བའི་དཀྱིལ་འཁོར་ནི། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་ལྕགས་འདྲ་ཁྲོ་བོ་ཁྲོ་མོའི། རྡོ་རྗེ་ལྷ་མོ་ཐུགས་རྗེའི་མཚོ་རྒྱལ་དང་། རིགས་ལྔ་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱི། གནས་དང་ཡུལ་གྱི་ཕྱག་རྒྱ་སྒོ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ། མི་ལྟར་བྱོན་ཞིང་གྲངས་མཐའ་སྟོང་ལ་སོགས། ལེགས་ཉེས་སྟངས་འཛིན་དམ་ཚིག་རྗེས་གཅོད་པའི། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔུང་བསྒྱུར་རྡོ་རྗེ་དམ་ཅན་དགོངས་གསོལ། ཐུགས་རྗེ་འདོད་གསོལ་རྣལ་འབྱོར་བདག་ཅག་གི། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་བྱང་ཆུབ་གོ་འཕང་ཐོབ་བྱའི་ཕྱིར། བསྟན་པ་རྒྱ་མཚོའི་སོ་སོའི་འདུན་གྲངས། སྐུ་གསུང་ཐུགས་དང་མཉམ་སྦྱོར་དམ་པའི་མཆོག། འདའ་ཁ་རྡོ་རྗེ་དམ་ཚིག་དོན་གྱི་སྙིང་། སྤྱི་དང་བཅས་པ་ལྷག་པའི་དམ་ཚིག་རྣམས། ང་ཅི་ནུས་བཞིན་ཡུན་དུ་མི་བྱ། ཡུན་དུ་མི་གཏོང་འདའ་བར་མི་བགྱི་ལ། དོན་ལ་གོ་ཤེས་རྟོགས་པས་མ་བྱིན་ཀྱང་། བཟོད་བྱ་ལོང་ཡོད་སྙམ་པའི་ལེ་ལོ་ཡིས། ལོང་དུ་མ་བགྱི་ས་ཞིག་བྱུང་བ། ཤེས་བཞིན་མི་ལྡན་དབང་མེད་དབང་གྱུར་ཏེ། གང་ལ་མི་འཛིན་ཉོན་སྒྲིབ་ཡིད་ལ་ཐོགས། རྩ་བ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ། ཐོག་ཏུ་མ་ཚོར་མ་བྲིས་དབང་གིས། དང་པོའི་གང་དུ་དམ་ལས་འགལ་གྱུར་ཏེ། རྣལ་འབྱོར་གང་ཞིག་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་འཁྲུལ་པ་མི་བྱ་ཞིང་། ག་ལས་བྱུང་ཡང་དེ་ལྟར་མ་དོར། བའི་ཡུལ་སར་སྐལ་བ་དང་། ངོ་ཤེས་ཆུང་བས་སྐྱོན་གྱིས་མ་རྟོགས་ཏེ། ཉམས་རྟོགས་ཟུང་འབྲེལ་ཉམས་པ་སྤང་བ་དང་། ཉམས་རྟོགས་རྣམ་མང་རྣམས་ལ་ཆོས་ཀྱི། ཉམས་ལ་མི་འཛིན་ཉམས་པའི་བྱང་ལ་སོགས། ཉམས་རྟོགས་འདུ་ཤེས་ཉམས་པ་དེ་དག་གི། ཉམས་ཁྲིད་བྱིན་གྱིས་བསྡུས་པ་ཇི་ལྟར་མཛད། སྲིད་འདི་གཞན་དོན་ཡུམ་གྱི་སྒྲུབ་ཕྱིར། རང་སྣང་འགྱོད་པའི་སེམས་ཀྱིས་མཐོལ་བཤགས་ན། བྱམས་པའི་ཐུགས་ཀྱིས་བདག་ལ་དགོངས་ནས་ཀྱང་། གཉིས་མེད་དབྱིངས་ལས་མི་འགྱུར་རྡོ་སྐུ་སྟེ། མི་དམིགས་སྟོང་ཉིད་ངང་དུ་བཞུགས་ནས། གཉིས་མེད་ཐམས་ཅད་མཚུངས་པར་སྩལ་དུ་གསོལ། སྤྲོས་དང་སྤྲོས་མེད་སྤྲོས་ལས་འདས་པ་ལ། རྣམ་རྟོག་གང་ཡང་མེད་པར་མི་འགྱུར་ཏེ། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་། མངོན་པར་འཛིན་ན་རང་སྣང་བཟོད་པ་སོགས། ཡེ་ཤེས་ཀྱི་འཁོར་ལོ་མཁའ་ཁྱབ་ཏུ་གསལ་བ་ཅི། དབང་ཡེ་ཤེས་ཀུན་སྦྱོར་རང་བཞིན་དཀྱིལ་འཁོར་ནི། ཟག་བཅས་ཤིན་ཏུ་སྒྲིབ་པ་མི་མངའ་ཡང་། དུས་ཀྱི་ཉི་ཚེ་བ་བཞིན་མྱུར་མཛད་པ། འདི་ཞེས་བདག་ལ་དགོངས་ཤིང་བཞུགས་སུ། འགྱུར་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིགས་ལྔའི་ཚོགས། ཐུགས་རྗེ་ཐབས་མཁས་རྒྱ་ཆེན་སྤྲུལ་པ་ཡིས། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ། དངོས་སུ་འབྱོར་དང་ཡུལ་གྱི་རྣམ་འཕྲུལ་ཏེ། ཀུན་ཏུ་བཟང་པོ་བླ་མའི་ཆོ་འཕྲུལ་གྱིས། མཁའ་དབྱིངས་སྣང་མཐའ་རྒྱལ་ཆེན་ཡོངས་གང་སྟེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས། ཀུན་ཏུ་བཟང་མོ་གསང་བའི་བྷ་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་གང་། འདུ་འབྲལ་མེད་པའི་ངང་དུ་གྲོལ་བྱེད་པའི། གཉིས་མེད་བྱང་ཆུབ་སེམས་ཀྱི་ཉིད་ཀྱི། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁར་གཅིག། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། སྨྲ་བརྗོད་ཉིད་ཡིན་སྨྲ་བསམ་ལས་འདས་པ། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། སྐུ་གསུམ་རྫོགས་ཆེན་དབྱེར་མེད་ཟླ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ནི། སྣང་སྲིད་རྣམ་དག་ལྷ་དང་ལྷ་མོའི་ཡུལ། འབྱུང་དང་འབྱུང་འགྱུར་ཡབ་ཡུམ་ལྷུན་རྫོགས། བཟང་ཞིང་རབ་བརྗིད་བཟང་ཞིང་བདག་ཉིད་མའི། མཁའ་དབྱིངས་རླུང་གཡོ་པད་མོའི་རྒྱུ་བ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་གྱི། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི། བདེ་ཆེན་ཡང་དག་ལ། འདི་འདྲ་གནས་པ་གསང་བའི་དཀྱིལ་འཁོར་ནི། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་ལྕགས་འདྲ་ཁྲོ་བོ་ཁྲོ་མོའི། རྡོ་རྗེ་ལྷ་མོ་ཐུགས་རྗེའི་མཚོ་རྒྱལ་དང་། རིགས་ལྔ་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱི། གནས་དང་ཡུལ་རྩེ་ཕྱག་རྒྱ་སྒྲོལ་མ་བརྒྱུད། ཡེ་ཤེས་ཁྲོ་བོའི་ལྷ་ཚོགས་མང་པོ། མི་ལྟར་ཤང་ཤང་གྲངས་མཐའ་སྟོང་ལ་སོགས། ལེགས་ཉེས་སྟངས་འཛིན་དམ་ཚིག་རྗེས་གཅོད་པའི། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔང་གྱུར་རྡོ་རྗེ་དམ་ཅན་དགོངས་གསོལ། ཐུགས་ཀྱི་འདོད་གསོལ་རྣལ་འབྱོར་བདག་ཅག་གི། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་བྱང་ཆུབ་གོ་འཕང་ཐོབ་བྱའི་ཕྱིར། བསྟན་པ་རྒྱ་མཚོའི་སོ་སོའི་འདུན་གྲངས། སྐུ་གསུང་ཐུགས་དང་མཉམ་སྦྱོར་དམ་པའི་མཆོག། འདའ་ཁ་རྡོ་རྗེ་དམ་ཚིག་དོན་གྱི་སྙིང་། སྤྱི་དང་བཅས་པ་ལྷག་པའི་དམ་ཚིག་རྣམས། ང་ཅི་ནུས་བཞིན་ཡུན་དུ་མི་བྱ། ཡུན་དུ་མི་གཏོང་འདའ་བར་མི་བགྱིད་ལ། དོན་ལ་གོ་ཤེས་ཐོབ་སེམས་མ་བྱིན་ཀྱང་། བཟོད་བྱ་ལོང་ཡོད་སྙམ་པའི་ལེ་ལོ་ཡིས། ལོང་དུ་མ་བགྱིད་ས་ཤུགས་ཆུང་བ། ཤེས་བཞིན་མི་ལྡན་དབང་མེད་དབང་གྱུར་ཏེ། གང་ལ་མི་འཛིན་ཉོན་སྒྲིབ་ཡིད་ལ་ཐོགས། རྩ་བ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ། ཐོག་ཏུ་མ་ཚོར་མ་བྲིས་དབང་གིས། དང་པོའི་གང་དུ་དམ་ལས་འགལ་གྱུར་ཏེ། རྣལ་འབྱོར་གང་ཞིག་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་འཁྲུལ་པ་མི་བྱ་ཞིང་། དཀའ་ལས་བྱུང་ཡང་དེ་ལྟར་མ་དོར། ལུས་ཡིད་གསལ་དགའ་བ་དང་། ངང་གིས་བྱུང་བའི་སྐྱོན་གྱིས་མ་རྟོགས་ཏེ། ཉམས་རྟོགས་ཟུང་འབྲེལ་ཉམས་པ་སྤང་བ་དང་། ཉམས་རྟོགས་རྣམ་མང་རྣམས་ལ་ཆོས་ཀྱི། ཉམས་ལ་མི་འཛིན་ཉམས་པའི་གཞུང་ལ་སོགས། ཉམས་རྟོགས་འདུ་ཤེས་ཉམས་པ་དེ་དག་གི། ཉམས་ཁྲིད་བྱིན་གྱིས་བསྡུས་པ་ཇི་ལྟར་མཛད། སྲིད་འདི་གཞན་དོན་ཡུམ་གྱི་སྒྲུབ་ཕྱིར། རང་སྣང་འགྱོད་པའི་སེམས་ཀྱིས་མཐོལ་བཤགས་ན། བྱམས་པའི་ཐུགས་ཀྱིས་བདག་ལ་དགོངས་ནས་ཀྱང་། གཉིས་མེད་དབྱིངས་ལས་མི་འགྱུར་རྡོ་སྐུ་སྟེ། མི་དམིགས་སྟོང་ཉིད་མངོན་དུ་གྱུར་ནས། གཉིས་མེད་ཐམས་ཅད་མཚུངས་པར་བདག་ཏུ་གསོལ། སྤྲོས་དང་སྤྲོས་མེད་སྤྲོས་ལས་འདས་པ་ལ། རྣམ་རྟོག་གང་ཡང་གནས་པར་མི་འགྱུར་ཏེ། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་། མངོན་པར་འཛིན་ན་རང་སྣང་བཟོད་པ་སོགས། ཡེ་ཤེས་ཀྱི་འཁོར་ལོ་ཁ་སྦྱར་དུ་གསོལ་བ། ཡེ་ཤེས་ཀུན་སྦྱོར་རང་བྱུང་དཀྱིལ་འཁོར་ན། ཟླ་གཅིག་རྒྱུན་དུ་སྤྲོས་པ་མི་མངའ་ཡང་། དུས་ཀྱི་ཉི་ཚེ་བ་བཞིན་མྱུར་མཛད་པ། འདི་ཞེས་བདག་ལ་དགོངས་ཤིང་བཞུགས་སོ། འགྱུར་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིགས་ལྔའི་ཚོགས། ཐུགས་ཀྱི་དམ་པའི་རྒྱལ་ཆེན་སྒྲུབ་པ་ཡི། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ། དངོས་སུ་འབྱོར་དང་ཡིད་ཀྱིས་རྣམ་འཕྲུལ་ཏེ། ཀུན་ཏུ་བཟང་པོ་བླ་མེད་མཆོད་སྤྲིན་གྱིས། མཁའ་དབྱིངས་རྣམ་དག་རྒྱ་ཆེན་ཡོངས་གང་སྟེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས། ཀུན་ཏུ་བཟང་མོ་གསང་བའི་བྷང་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་གང་། འདུ་འབྲལ་མེད་པའི་ངང་དུ་གྲོལ་བྱེད་པའི། གཉིས་མེད་བྱང་ཆུབ་སེམས་ཀྱི་ཉིང་ཁུ། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁར་གཅིག། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། རྣལ་འབྱོར་ཉོན་ཡིད་སྨྲ་བསམ་ལས་འདས་པ། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། སྐུ་གསུམ་རྫོགས་ཆེན་དབྱིངས་ནས་བརྡལ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ན། སྣང་སྲིད་རྣམ་དག་ལྷ་དང་ལྷ་མོའི་ཡུལ། འབྱུང་དང་འབྱུང་འགྱུར་ཡབ་ཡུམ་ལྷུན་རྫོགས། བཟང་ཞིང་རབ་བརྗིད་བཟང་ཞིང་བདག་ཉིད་མའི། མཁའ་དབྱིངས་རླུང་གཡོ་པད་མོའི་རྒྱུ་བ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་གྱི། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི། བདེ་ཆེན་ཡང་དག་ལ། འདི་འདྲ་གནས་པ་གསང་བའི་དཀྱིལ་འཁོར་ནི། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་ལྕགས་འདྲ་ཁྲོ་བོ་ཁྲོ་མོའི། རྡོ་རྗེ་ལྷ་མོ་ཐུགས་རྗེའི་མཚོ་རྒྱལ་དང་། རིགས་ལྔ་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱི། གནས་དང་ཡུལ་རྩེ་ཕྱག་རྒྱ་སྒྲོལ་མ་བརྒྱུད། ཡེ་ཤེས་ཁྲོ་བོའི་ལྷ་ཚོགས་མང་པོ། མི་ལྟར་ཤང་ཤང་གྲངས་མཐའ་སྟོང་ལ་སོགས། ལེགས་ཉེས་སྟངས་འཛིན་དམ་ཚིག་རྗེས་གཅོད་པའི། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔང་གྱུར་རྡོ་རྗེ་དམ་ཅན་དགོངས་གསོལ། ཐུགས་ཀྱི་འདོད་གསོལ་རྣལ་འབྱོར་བདག་ཅག་གི། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་བྱང་ཆུབ་གོ་འཕང་ཐོབ་བྱའི་ཕྱིར། བསྟན་པ་རྒྱ་མཚོའི་སོ་སོའི་འདུན་གྲངས། སྐུ་གསུང་ཐུགས་དང་མཉམ་སྦྱོར་དམ་པའི་མཆོག། འདའ་ཁ་རྡོ་རྗེ་དམ་ཚིག་དོན་གྱི་སྙིང་། སྤྱི་དང་བཅས་པ་ལྷག་པའི་དམ་ཚིག་རྣམས། ང་ཅི་ནུས་བཞིན་ཡུན་དུ་མི་བྱ། རྒྱུན་དུ་མི་གཏོང་ཟླ་བ་མི་རྒྱུ་ལ། དོན་ལ་གོ་ཤེས་ཐོག་སེ་མ་འགྱིང་ཀྱང་། གཟུགས་བྱ་ལོངས་སྤྱོད་སྙོམས་པའི་ལེ་ལོ་ཡིས། ལོང་དུ་མ་རྒྱུ་ས་ཤུལ་བྱུང་བ། ཤེས་བྱ་མི་ལྡན་དབང་མེད་དབང་གིས་ཁྲིད། གང་ལ་མི་འཛིན་ཉི་ཁྲི་ཡུལ་ལ་ཐོགས། རྩ་བ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ། ཐོག་ཏུ་མ་ཚོར་མ་བྲིས་དབང་གིས། དང་པོའི་གང་དུ་དམ་ལས་འགལ་གྱུར་ཏེ། རྣལ་འབྱོར་ཀུན་གྱི་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་འཁྲུལ་པ་མི་བྱ་ཞིང་། དཀའ་ལས་བྱུང་ཡང་དེ་ལྟར་མ་དོར་བའི། ཡེ་ས་སྐལ་བ་དང་ངོ་ཤེས་ཆུང་བའི་སྐྱོན་གྱིས་མ་རྟོགས་ཏེ། ཉམས་རྟོགས་ཟུང་འབྲེལ་ཉམས་པ་སྤོང་བ་དང་། ཉམས་རྟོགས་ནོར་མང་ནོར་ལ་ཆོས་ཀྱི། ཉམས་ལ་མི་འཛིན་ཉམས་པའི་གཞུང་ལ་སོགས། ཉམས་རྟོགས་འདུ་ཤེས་ཉམས་པ་དེ་དག་གི། ཉམས་ཁྲིད་བྱིན་གྱིས་བརླབས་པ་ཇི་ལྟར་མཛད། སྲིད་འདི་གཞན་དོན་ཡུམ་གྱིས་སྒྲུབ་ཕྱིར། རང་སྣང་འགྱོད་པའི་སེམས་ཀྱིས་མཐོལ་བཤགས་ན། བྱམས་པའི་ཚུལ་གྱིས་བདག་ལ་དགོངས་ནས་ཀྱང་། གཉིས་མེད་གཞན་ལས་མི་འགྱུར་རྡོ་སྐུ་སྟེ། མི་དམིགས་སྟོང་ཉིད་མངོན་དུ་གྱུར་ནས། གཉིས་མེད་ཐམས་ཅད་མཚུངས་པར་བཀའ་སྩལ་གསོལ། དྲི་ནི་དྲི་མེད་དྲི་ལས་འདས་པ་ལ། མ་རྟོགས་གང་ཡང་མེད་པར་མི་འགྱུར་ཏེ། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་། མངོན་པར་མཁྱེན་ན་རང་སྣང་བཟོད་པ་ཡང་།